ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་སོང་བ་ད། ཨོ། ས་དྲག་གནམ་དྲག་གྲང་མོ་འགྲོ་བཞིན་པའི་གི་པ་ཀི་སི་ཐན་དང་ཨ་མི་རི་ཀ་གཉིས་བར་གྱི་ཞི་འགྲིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་རེད་དེ་ཤག་ད་དེ་ལ་ལོང་ཞིག་མེད་པ། དེ་ཡིན་དུས་ཙམ་པ་ནི་ཌོ་ནལ་ཊམ་ཕ་གི་ཡིན་ན་ད་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་བསྒྲགས་གཏམ་གསར་པ་སྤེལ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་12་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་སྐུ་ཚབ་དེ་ཚོ་ཕ་ཀི་སི་ཐན་གྱི་གྲོང་ཁྱེར་ཨི་སི་ལ་མ་བཱད་ནང་ལོགས་ལ། ད་དམིགས་བསལ་གྱི་ཁོ་རང་གཉིས་ཀྱི་དམག་འཁྲུག་མཇུག་སྒྲིལ་ཡག་ཆེད་དུ་ད་གྲོས་མོལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་དེ་འདྲ་ཡིན་ན་ད་ཁོ་རང་གཉིས་བར་ལ་1979་ནས་ཨ་ནི་ཅིག་ཆེས་ཐོག་མ་གི་ཐད་ཀར་གི་དམིགས་བསལ་གྱི་སྐུ་ཚབ་ཐུག་རྒྱུ་དང་། དེ་ཡང་ཨ་ནི་ཅིག་སྐུ་ཚབ་ཆེས་ཚད་མཐོ་ཤོས་ཀྱི་གྲས་ཡིན་པའི་གི་དེ་འདྲ་གི་ཐུག་རྒྱུ་གི་ཐེངས་དང་པོ་རེད་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཐུག་རྒྱུ་འདི་འདྲ་ཡིན་ན་དུས་ཚོད་དེ་ཁོ་རང་གཉིས་བར་ལ་སྐད་ཆ་བཤད་རྒྱུ་འདྲ་ཡིན་ན་ཆུ་ཚོད་བསྡོམས་པའི་གི་21་ཙམ་བཤད་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་བ་ཧ་ཅང་གི་རིང་བའི་གི་གྲོས་མོལ་འདི་འདྲ་གི་ད་མཐའ་མའི་གི་མཇུག་འབྲས་འདྲ་དེ་ཡིན་ན་ཨ་ནི་ཅིག་ད་ལ་ལོང་དེ་བྱུང་ཐུབ་མེད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ཨི་རན་དང་ཨ་མི་རི་ཀ་གཉིས་ཨ་ནི་ཅིག་གྲོས་མོལ་དེ་བྱུང་ཐུབ་མེད་པའི་གི་ཁོ་རང་གི་ཡོངས་གྲགས་ཀྱི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཧ་ལས་པ་གི་རིང་པོ་ཡི་གེ་དེ་འདྲ་ཅིག་བྲིས་ཡོད་པའི་གི་ཆི་ཟེར་གི་རེད་གོ་ཅིག་ཁྱབ་བརྡལ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་ལྟ་ནང་ལོགས་ནས་ཁོ་རང་གི་བཤད་རྒྱུ་དེ་སྤྱི་ཡོངས་ནས་ཨ་ནི་ཅིག་གནད་དོན་དེ་ཚོ་མང་ཆེ་བ་འདྲ་ཅིག་ཕྱོགས་གཉིས་ཀ་ནས་ཅིག་མོས་མཐུན་འདྲ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཀོད་བསྡད་པ་ཆགས་ཐལ། ཡིན་པ་ཡིན་ནའི་འགག་ས་དེ་ག་རེ་རེད་འདུག་ཟེར་ཙམ་པ་ད་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་འདི་གི་ཐོག་ནས་མོས་མཐུན་བྱུང་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཀྱི་འདུག་དེ་ཡིན་ཙང་མ་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་གྲོས་མོལ་དེ་ལ་ལོང་བྱུང་མེད་པའི་གི་རྒྱུ་མཚན་ཁོ་གིས་བཤད་ནས། ཨ་ནི་ད་ལྟ་ད་ཨ་མི་རི་ཀ་གིས་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདི་གཙང་སེལ་ཡང་ན་ཉེན་སེལ་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་མ་ད་ཨ་མི་རི་ཀ་གིས་ཡིན་ན་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་ཨ་ནི་ཅིག་བཀག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་ཆགས་བསྡད་འདུག་བཀག་རྒྱུ་ཟེར་ཡོང་དུས་ཙམ་པ་ད་ཁོ་རང་ཚོ་གི་སྟངས་འཛིན་བྱས་ནས་དེ་ནས་འཛམ་གླིང་གི་གྲུ་གཟིངས་ཕར་འགྲོ་མཁན་ཡིན་ན་རེད། ཚུར་འགྲོ་མཁན་ཡིན་ན་རེད་ཟེར་རྒྱུ་ཡོད་རེད་པ། ད་དེ་ཚོ་ཚང་མ་སྟངས་འཛིན་བྱེད་རྒྱུ་བཀག་སྡོམ་བྱེད་རྒྱུ་གི་ཨ་མི་རི་ཀ་གིས་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་ད་དེ་ལ་ལྟ་བ་ཡིན་ན་དེ་ནས་ཨི་རན་གིས་ད་འདི་གི་ཐོག་ལ་སྟངས་འཛིན་བྱེད་རྒྱུ་གི་དབང་ཆ་འདི་ཡོངས་སུ་ཤོར་ཟིན་པ་འདྲ་ཅིག་ད་ལྟ་ཌོ་ནལ་ཊམ་ཕ་གིས་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་ཨི་རན་དང་ཁོ་གཉིས་བར་ལ་གྲོས་མོལ་མ་བྱུང་བའི་གི་རྒྱུ་མཚན་ཨ་མི་རི་ཀ་གིས་ག་རེ་བྱས་ནས་ཆུ་ལམ་དེ་སྟངས་འཛིན་བྱེད་ཀྱི་ཡོད་རེད་ཟེར་ཙམ་པ། ད་ཨི་རན་གྱིས་སྟངས་འཛིན་བྱས་པ་ཡིན་ན་དེ་ནི་ཨི་རན་ལ་རང་བཞིན་གྱིས་ཧ་ཅང་གནད་འགག་ཆེ་བའི་གི་ལག་ཆ་ཅིག་ཡོད་འགྲོ་དེ་དེའི་གི་ཨ་མི་རི་ཀ་གི་དམག་འཁྲུག་དང་འབྲེལ་བའི་བཀག་སྡོམ་ཆེན་པོ་ཆགས་བསྡད་པའི་གི་རྒྱུ་མཚན་ལ་ཨ་མི་རི་ཀ་གིས་ད་སྟངས་འཛིན་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་བཤད་ཡོད་པའི་གི་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་ཁོ་རང་གིས་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་ཆི་ཟེར་གི་རེད། གྲོས་མོལ་དེ་ད་མཐའ་མ་དེ་ལ་འགྲིག་ཐུབ་མེད་པ། དེ་རྒྱུ་མཚན་གཙོ་བོ་དེ་རྡུལ་ཕྲན་གྱི་ལས་གཞི་དེ་གི་ཐོག་ལ་ཨ་ནི་མོས་མཐུན་བྱུང་མེད་པ། དེ་ཡིན་ཙང་པ་ཨ་ནི་ཁོ་གིས་བཤད་རྒྱུ་དེ་ཨི་རན་གྱིས་ཡིན་ན་ད་རུང་ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་ལས་གཞི་ལྷག་པར་དུ་རྡུལ་ཕྲན་མཚོན་ཆ་དེ་དེ་འདྲ་བཟོ་རྒྱུ་གི་དམིགས་ཡུལ་ངན་པ་དེ་འདྲ་ཡིན་ན་ད་རུང་དོར་མེད་པ། ཨ་ནི་ད་ལྟ་ཉིད་ཡོད་པ་ཟེར་གི་རེད་པ། ད་དེ་ཚོ་གི་ཆེད་དུ་ཁོ་རང་ཚོ་གི་ད་འགོ་ཁྲིད་དེ་འདྲ་མང་པོ་ཅིག་ད་གྲོངས་ཡོད་པ། ད་གང་ལྟར་དེ་འདྲ་རེད་དེ། ཨ་ནི་ད་རུང་ཡིན་ན་ཁོ་རང་ཚོ་གི་དམིགས་ཡུལ་དེ་མ་དོར་བ་ཅིག་དེ་ཟིན་བྲིས་ཡོད་པའི་གི་གང་ལྟར་དེ་འདྲ་གི་ཕར་ད་ཆི་ཟེར་གི་རེད། སྐྱོན་བརྗོད་ཆེན་པོ་བྱས་ནས་ཨ་ནི་ཅིག་ད་གྲོས་མོལ་དེ་ལམ་ལྷོང་བྱུང་མེད་པའི་གི་དེ་འདྲ་གི་སྐད་ཆ་བཤད་ཤག་དེ་དང་མཉམ་དུ་ལས་ཨ་མི་རི་ཀ་གི་དམིགས་བསལ་གི་ད་ད་རེས་ཀྱི་གྲོས་མོལ་འདི་དང་འབྲེལ་བའི་གི་སྐུ་ཚབ་གཙོ་བོ་ཇེ་ཌི་ཝན་སི་སྲིད་འཛིན་གཞོན་པ་ཁོ་རང་གིས་བཤད་སྲོལ་བྱས་པ་ཡིན་ན་ནི་གྲོས་མོལ་འདི་ད་ཡོང་ཐུབ་མེད་པ་མོས་མཐུན་རྡོག་རྡོག་དེ་འདྲ་ཡིན་ན་ད་གཙོ་བོ་དེ་འགག་ས་ཐུག་བསྡད་ཡ་དེ་ཨ་ནི་ཅིག་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་ནས་ཨ་ནི་མཐའ་མ་དེ་ལ་ད་གྲོས་མོལ་དེ་ཨ་ནི་ཅིག་འགྲིག་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཨ་ནི་ཅིག་སྐུ་ཚབ་གིས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་གྲོས་མོལ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨི་རན་གྱི་ད་དམིགས་བསལ་ཁོ་རང་ཚོ་གི་ད་ཡིད་ཆེས་ལོ་ཡ་བཅོལ་བ་དེ་འདྲ་ཨ་མི་རི་ཀ་གིས་ད་ཅིག་ཡིད་ཆེས་མ་ཐུབ་པའི་གནད་དོན་བྱུང་བའི་རྡོག་རྡོག་བཤད་པ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་ཅིག་ཨི་རན་གྱི་ད་ཁོ་རང་ཚོ་གི་ཅིག་སྐད་ཆ་ག་རེ་བཤད་ཡོད་པ་ཡིན་ན་ཆུ་ཚོད་21་གི་རིང་ལ་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་གི་ཡིད་ཆེས་མ་ཐུབ་པའི་གི་གནད་དོན་ལ་བརྟེན་ནས་ཨ་མི་རི་ཀ་གིས་ དེའི་འཐུས་ཤོར་ཅིག་ཡིན་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ཨི་རན་གྱི་ཕྱི་སྲིད་ལྷན་ཁང་ངོས་ནས་བཤད་ཚུལ་བྱས་པ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གིས་བཏོན་པའི་གི་ཆ་རྐྱེན་ཧ་ལས་པ་གི་ཐལ་དྲགས་པའི་གི་ཆ་རྐྱེན་དང་ཨ་ནི་ཅིག་ཁྲིམས་མཐུན་མིན་པའི་གི་རེ་སྐུལ་དེ་ཚོ་ཡིན་ན་ངེས་པར་དུ་ཨ་ནི་ཅིག་ཕར་ཕྱིར་འཐེན་བྱེད་དགོས་རྒྱུ་གང་དང་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་ནས་མཐའ་མ་དེ་ལ་ད་ཁོ་གཉིས་བར་ལ་ཨ་ནི་ཅིག་ད་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་ད་དུས་རབས་ཕྱེད་ཀ་ཙམ་ཅིག་ལོ་50་མ་ཟིན་ཙམ་ཅིག་ད་ཡོངས་གྲགས་ཀྱི་བཤད་བསྡད་པ་དེ་ལོ་47་གྱི་རིང་ལ་ད་འཁོན་འཛིན་ཧ་ཅང་གི་ཆེན་པོ་གི་དགྲ་དགའ་དེ་དྲང་མོ་རེད་བསྡད་པའི་གི་དེ་འདྲའི་གནས་ཚུལ་བཤད་ནི་རེད། དེ་ཡིན་ཙང་མ་ད་དེ་གི་བར་ལ་དམག་འཁྲུག་རྒྱབ་རྒྱུ་དང་མི་བསད་རྒྱུ་གི་དེ་འཁོན་འཛིན་ད་ཧ་ལས་པ་གི་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ད་ད་རེས་གི་ཆེས་ཚད་མཐོ་ཤོས་དང་ལོ་རྒྱུས་རང་བཞིན་ལྡན་པའི་གི་གྲོས་མོལ་ཅིག་བྱུང་ཐུབ་ཡོད་པ་ཡིན་ན་ཀྱང་མཐའ་མ་དེ་ལ་ཨ་ནི་ཁོང་གཉིས་བར་ལ་ད་ཅིག་ཕན་ནུས་ལྡན་པའི་གི་ཨ་ནི་ཅིག་མོས་མཐུན་གང་ཡང་བྱུང་མ་ཐུབ་པ། ཨ་ནི་མཐའ་མ་དེ་ལ་ད་ཁོ་ཚོ་ཅིག་རང་རང་སོ་སོ་ལོག་འདུག་གི་ཐུག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་རྗེས་ཕྱོགས་ཀྱི་གནས་ཚུལ་དེ་ཅི་རེད་ཟེར་ཙང་མ་ད་ད་རེས་ཀྱི་གྲོས་མོལ་དུ་མ་ཡོང་ན་ཨ་མི་རི་ཀ་གི་ད་ཧ་ལས་པ་གི་དྲག་པོ་གྲོས་མོལ་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་ད་གྲོས་མོལ་བྱེད་ཡིན་པའི་གི་སྐད་མཚམས་དེ་ནི་ཌོ་ནལ་ཊམ་ཕུ་གི་ཡང་ནས་བཤད་ཐུབ་ད་འདི་ར། ཡང་ན་ཉེན་བརྡ་དྲང་མོ་བཏང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཨི་རན་གི་ཡིན་ན་དེ་བཞིན་གི་ཅིག་ཕར་ལན་སློང་རྒྱུ་དང་ཅིག་ཅི་ཟེར་གི་རེད་གོ་ཅིག་སྐྱོན་བརྗོད་བྱེད་རྒྱུ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་ཉེན་བརྡ་གོ་ནི་ཁོ་རང་ཚོ་མགོ་བོ་སྒུར་རྒྱུ་དང་ཅིག་གྲོས་མཐུན་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་གང་ཡང་མེད་དུས་ད་ཧ་ཅང་གི་ཉེན་ཁ་ཆེ་བའི་གི་གནད་དོན་ཅིག་འབྱུང་སྲིད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།